དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་པའི་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་འོད་ལ་ཕྱག་འཚལ། དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔའ་བོའི་སྡེ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔལ་སྐྱེས་ལ་ཕྱག་འཚལ། དེ་བཞིན་གཤེགས་པ་རིན་ཆེན་མེ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཐུབ་དབང་དོན་ཡོད་ལ་ཕྱག་རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དྲི་མ་མེད་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔེ་ཅན་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་ཚངས་པའི་སྤྱན་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཆུ་ལྷ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཆུ་ལྷ་ལ་ཕྱག་འཚལ། དེ་བཞིན་གཤེགས་པ་དཔལ་བཟང་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཙནྡན་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ། དེ་བཞིན་གཤེགས་པ་འོད་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མྱ་ངན་མེད་པའི་དཔལ་ལ་ཕྱག་འཚལ། དེ་བཞིན་གཤེགས་པ་སེམས་མེད་ཀྱི་བུ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མེ་ཏོག་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དྲན་པའི་དཔལ་ལ་ཕྱག་འཚལ་ལོ། རོལ་པ་མངོན་པར་མཁྱེན་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་པདྨའི་འོད་ཟེར་རྣམ་པར་རོལ་པ་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ནོར་བུའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དྲན་པའི་དཔལ་ལ་ཕྱག་འཚལ། དེ་བཞིན་གཤེགས་པ་མཚན་དཔེ་ཤིན་ཏུ་ཡོངས་དག་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དབང་པོའི་ཏོག་གི་རྒྱལ་མཚན་རྒྱལ་པོ་ལ་ཕྱག་འཚལ། དེ་བཞིན་གཤེགས་པ་ཤིན་ཏུ་རྣམ་པར་གནོན་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རྣམ་པར་གནོན་པའི་ཞི་བའི་དཔལ་ལ་ཕྱག་འཚལ། དེ་བཞིན་གཤེགས་པ་ཀུན་ནས་སྣང་བ་བཀོད་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་པདྨས་རྣམ་པར་གནོན་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨ་ལ་རབ་ཏུ་བཞུགས་པའི་སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ། དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཇི་སྙེད་ཅིག་བཞུགས་ཏེ་འཚོ་ཞིང་གཞེས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་དགེ་བ་འདི་དང་དགེ་བའི་ཐོག་མ་ཐ་མ་མ་མཆིས་པ་རྣམས་འཁོར་བ་ན་འཁོར་བའི་སྡིག་པའི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བ། མཆོད་རྟེན་གྱི་དཀོར་རམ་དགེ་འདུན་གྱི་དཀོར་རམ་ཕྱོགས་བཅུའི་དགེ་འདུན་གྱི་དཀོར་རམ་འཕྲོག་ཏུ་བཅུག་པ་དང་འཕྲོག་པ་ལ་རྗེས་སུ་ཡི་རང་བའམ། མཚམས་མ་མཆིས་པ་ལྔ་ཡི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བའམ། མི་དགེ་བ་བཅུའི་ལམ་ཡང་དག་པར་བླང་བ་ལ་ཞུགས་པ་དང་འཇུག་ཏུ་སྩལ་བ་དང་འཇུག་པ་ལ་རྗེས་སུ་ཡི་རང་བའམ། ལས་ཀྱི་སྒྲིབ་པ་དང་སེམས་ཅན་དམྱལ་བར་མཆི་བའམ་དུད་འགྲོའི་སྐྱེ་གནས་སུ་མཆི་བའམ་ཡི་དྭགས་ཀྱི་ཡུལ་དུ་མཆི་བའམ་ཡུལ་ལུས་མཐའ་འཁོབ་ཏུ་སྐྱེ་བའམ་ཀླ་ཀློར་སྐྱེ་བའམ་ལྷ་རྫས་རིང་པོ་རྣམས་སུ་དབང་པོ་མ་ཚང་བར་འགྱུར་བའམ་ལྟ་བ་ལོག་པར་འཛིན་པར་འགྱུར་བའམ་སངས་རྒྱས་འབྱུང་བ་ལ་མཉེས་པར་མི་བགྱིད་པར་གྱུར་པའི་ལས་ཀྱི་སྒྲིབ་པ་གང་དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་སྐུ་ཡེ་ཤེས་སུ་གྱུར་པ་སྤྱན་དུ་གྱུར་པ་དཔང་དུ་གྱུར་པ་ཚད་མར་གྱུར་པ་མཁྱེན་པས་གཟིགས་པ་དེ་དག་གི་སྤྱན་སྔར་མཐོལ་ལོ་འཆགས་སོ་མི་བྱེད་པ་མི་བགྱིད་དོ། སླན་ཆད་ཀྱང་ཆོས་ཀྱིས་སྡོམ་པར་བགྱིད་ལགས་སོ། བདག་ལ་དགོངས་སུ་གསོལ། བདག་གིས་སྐྱེ་བ་འདི་དང་སྐྱེ་བའི་ཐོག་མ་ཐ་མ་མ་མཆིས། འཁོར་བ་ན་འཁོར་བའི་སྐྱེ་གནས་གཞན་དག་ཏུ་སྦྱིན་པ་ཐ་ན་དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ལ་ཟས་ཁམ་ཅི་ཙམ་འཚལ་བའི་དགེ་བའི་རྩ་བ་གང་ལགས་པ། བདག་གིས་ཚུལ་ཁྲིམས་བསྲུང་བའི་དགེ་བའི་རྩ་བ་གང་ལགས་པ། བདག་གིས་ཚངས་པར་སྤྱོད་པའི་དགེ་བའི་རྩ་བ་གང་ལགས་པ། བདག་གིས་སེམས་ཅན་ཡོངས་སུ་སྨིན་པར་བགྱིས་པའི་དགེ་བའི་རྩ་བ་གང་ལགས། བདག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་གང་ལགས་པ། བདག་གིས་བླ་ན་མེད་པའི་དགེ་བའི་རྩ་བ་གང་ལགས་པ་དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡོམས་ཏེ་བསྡོམས་ནས་བླ་ན་མ་མཆིས་པ་དང་གོང་ན་མ་མཆིས་པ་དང་གོང་མའི་ཡང་གོང་མ་བླ་མའི་ཡང་བླ་མ་ཡོངས་སུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བགྱིའོ། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོས་པ་དང་ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བ། ཇི་ལྟར་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ། སྡིག་པ་ཐམས་ཅད་ནི་སོ་སོར་བཤགས་སོ། བསོད་ནམས་ཐམས་ཅད་ལ་ནི་རྗེས་སུ། སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་གསོལ་བ་འདེབས་སོ། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་གྱུར་ཅིག། མི་མཆོག་སྐྱེ་བ་གང་དག་ད་ལྟ། གང་དག་འདས་པ་དག་དང་དེ་བཞིན་གང་མ་བྱོན། ཡོན་ཏན་བསྔགས་པ་མཐའ་ཡས་རྒྱ་མཚོ། ཐལ་མོ་སྦྱར་བ་བགྱིས་ཏེ་སྐྱབས་སུ་ཉེ་བར་མཆིའོ། འོ་ཡ་ད་མ་ཞུ་ཞིག་ནོ་ཡ་ད་དེ་ནས་ད་ཐོག་མར་ཨེ་ནི་དེ་ཡིན་པ་རེད། སྐྱབས་སུ་འགྲོ་བ་གསུང་ཡ་དེ། ད་སྐྱབས་འགྲོ་ཐེག་ཆེན་ཐུན་མོང་མ་ཡིན་པའི་ད་སྐྱབས་འགྲོ་བྱེད་ཡ། ད་དེ་ཨེ་ནི་ཁ་སང་ཡི་གེ་ལམ་རིམ་ག་ད་སྐྱེས་བུ་ཆུང་ངུའི་ཁ་ཐུག་ལ་གསུངས་པ་ནང་བཞིན་གྱི་ཨེ་ནི་ག་ཞུ་རེད་ཕ་གི་སངས་རྒྱས་དཀོན་མཆོག་ད་དེ་ཡང་ད་སངས་རྒྱས་དེ་ཅིག་ང་རང་ཚོས་ད་ ཡོངས་གྲགས་ལོ་རྒྱུས་ནང་ལ་ཡོད་པ་ནང་བཞིན་གྱི་ཅིག་མཆོག་གི་སྤྲུལ་སྐུ་དེ་ཙམ་མ་ཡིན་པ། སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས། ཁ་སང་གོང་དུ་ནི་རོབ་ཙམ་བཀའ་མོལ་བྱུང་བ་ནང་བཞིན་རེད། ད་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་དེའི་བློ་ལ་ཡང་ཤར་བ་བྱས། ད་ངོ་བོ་ཉིད་སྐུ། ཨ་ནི་ཡེ་ཤེས་ཆོས་སྐུ། ལོངས་སྐུ། སྤྲུལ་སྐུ་ཟེར་ནས་དེ་འདྲ་འདྲ་བའི་ད་སྐུ་བཞི་ཡོད་པ་ཡིན་དུས་ཙང་ནས། ད་མཆོག་གི་སྤྲུལ་སྐུ་རྒྱལ་བ་ཤཱཀྱ་སེང་གེ་དེ་ཉིད་ཨ་ནི་སྐུ་བཞིའི་བདག་ཉིད་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་འདྲ་བའི་ད་སྐུ་བཞིའི་རང་བཞིན་གྱི་སངས་རྒྱས་དེ་བྱས། ད་དེ་ནས་ཆོས་དེ་དེ་འདྲ་གི་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་བྱེད་ཡག་གི་ཆོས་དེ་བསམ་བློ་བཏང་ན། ཉན་རང་གི་ཆོས་དེ་སྔོན་འགྲོ་རེད་མ་གཏོགས། སྐུ་བཞིའི་གོ་འཕང་སྒྲུབ་པར་བྱེད་ཡག་གི་ཆོས་དངོས་གཞི་དེ་མིན་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་སྐྱབས་སུ་འགྲོ་སའི་ཡུལ་དེ་སྐུ་བཞིའི་གོ་འཕང་དེ་ཉིད་ག་སོགས་རེ་བོད་ཀྱི་སྒྲུབ་པར་བྱེད་ཡག་གི་ཚང་ལ་མ་ནོར་བའི་ད་ལམ་འདི་ཐེག་པ་ཆེན་པོའི་ཨ་ནི་ཟབ་རྒྱས་ཀྱི་བདག་ཉིད་ཀྱི་ད་ཆོས་ཚུལ་འདི་ཡིན་པ་རེད། མདོར་ན་ཟབ་མོ་སྟོང་པ་ཉིད་དང་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་ད་ཉམས་ལེན་བྱེད་ཡག་བ་ད་འདི་ཨ་ནི་རྣམ་མཁྱེན་གྱི་གོ་འཕང་སྒྲུབ་ཡག་ད་མཐར་ཐུག་དེ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་རྣམ་མཁྱེན་སྒྲུབ་པར་བྱེད་མཁན་གྱི་ཆོས་དེ་ལ་ཨ་ནི་སྐྱབས་སུ་མཆི་བསམ་པ་བྱས། མདོར་ན་ཐེག་ཆེན་གྱི་འགོག་ལམ་གྱིས་བསྡུས་པའི་ཆོས་གཉིས་པོ་དེ་ལ་སྐྱབས་སུ་མཆི་བསམ་པ་བྱས། ད་དེ་ལྟར་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་པར་བྱེད་པའི་ཨ་ནི་ཚང་ལ་མ་ནོར་བའི་ཐེག་པ་ཆེན་པོའི་ཆོས་དེ་ཚུལ་བཞིན་དུ་ཉམས་སུ་ལེན་མཁན་དེ་ཉན་རང་འཕགས་པ་ཚོ་ལ་བརྩི་གི་ཡོད་མ་རེད། ཉན་རང་དགྲ་བཅོམ་པ་ཚོ་ལ་དེ་ཚང་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྐབས་འདིར་སྐྱབས་སུ་འགྲོ་སའི་དགེ་འདུན་དེ་དགེ་འདུན་དཀོན་མཆོག་དེ་ཡང་ཐེག་ཆེན་གྱི་བྱང་ཆུབ་ཀྱི་སེམས་ཐུགས་རྒྱུད་ལ་མངའ་བའི་ཐོག་ནས་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཨ་ནི་ཡེ་ཤེས་ད་ཡོད་བསྡད་པའི་དེ་འདྲ་འདྲ་བའི་ད་སྐྱེས་མཆོག་བྱང་ཆུབ་སེམས་དཔའ་འཕགས་པ་འོ་འདི་གི་དེ་ད་རྣམ་མཁྱེན་སྒྲུབ་ཡག་གི་ག་ཤོག་རེ་བོད་ཀྱི་ཐེག་ཆེན་གྱི་ཆོས་དཀོན་མཆོག་ཐུགས་རྒྱུད་ལ་མངའ་བསྡད་མཁན་ཡིན་པ་ཡིན་དུས་ཙང་ནས་ད་འདི་གི་དེ་ཨ་ནི་རྣམ་མཁྱེན་སྒྲུབ་པའི་སྐྱབས་མ་ནོར་བ་དེ་ཡིན་པ་རེད། ད་དེ་འདྲ་ཡིན་དུས་སྐབས་འདིར་སྐྱབས་སུ་འགྲོ་སའི་ཡུལ་ཨ་ནི་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས། དེ་སྒྲུབ་པར་བྱེད་པའི་ཨ་ནི་ཚང་ལ་མ་ནོར་བའི་ག་སོགས་ད་ཆོས་ཐེག་ཆེན་གྱི་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་ཚུལ་བཞིན་དུ་སྒྲུབ་མཁན་གྱི་ཐེག་ཆེན་གྱི་དགེ་འདུན་འཕགས་པ་དང་ཨ་ནི་དགེ་འདུན་ནི་འཕགས་པའི་དགེ་འདུན་འོ་ད་དེའི་དེ་ལ་ཡ་ཨ་ནི་ཡུལ་དེ་ཡིར་བྱས། དེ་ལ་སྐྱབས་སུ་འགྲོ་ཡག་དེ་ཨ་ནི་རང་གཅིག་པུའི་ཆེད་དུ་མ་ཡིན་པ། མཐའ་ཡས་པའི་སེམས་ཅན་ཐམས་ཅད་ཨ་ནི་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཀྱི་ས་ལ་ད་འགོད་ཐུབ་པ་ཞིག་བྱུང་ན་ཅི་མ་རུང་སེམས་ཅན་ཐམས་ཅད་པའི་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་འོ་ད་བསམ་པ་བྱས་བྱས། མདོར་ན་བའི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཨ་ནི་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བ་ཞིག་བྱུང་ན་བསམ་པ་དེ་འདྲས་ཀྱི་སྙིང་རྗེ། ཨ་ནི་བདེ་བ་དང་ལྡན་འདོད་ཀྱི་སྐུ་བཞིའི་ཨ་ནི་བའི་ག་སོགས་རེ་བོད་ཀྱི་མཐར་ཐུག་གི་ད་བདེ་བ་དང་ལྡན་པ་ཞིག་བྱ་བསམ་པ་དེ་འདྲས་ཀྱི་བྱམས་པ། སོང་ཨ། ཨ་ནི་རང་གཞན་གྱི་སེམས་ཅན་ཐམས་ཅད་སྲིད་ཞིའི་འཇིགས་པས་མནར་ནས་ཡོད་བསྡད་པའི་ཨ་ནི་ར་དེ་འདྲ་འདྲ་བོའི་ད་ག་ཤོག་རེ་བོད་ཀྱི་འཇིགས་པ་ལ་ཡ་འཇིགས་ཤིང་སྐྲག་པའི་བློ། མི་འདོད་པའི་བློ། འོ་ད་དེའི་རིགས་ཕར་གསལ་བཏབ་ནས་རང་ཨ་ནི་ཐེག་ཆེན་གྱི་ཆོས་དཀོན་མཆོག་ཐེག་ཆེན་གྱི་དགེ་འདུན་དཀོན་མཆོག་ཨ་ནི་མཐར་ཐུག་ཐེག་ཆེན་གྱི་སངས་རྒྱས་དཀོན་མཆོག་ད་ཐེག་ཆེན་ཞུ་དགོས་མི་འདུག་སངས་རྒྱས་དཀོན་མཆོག་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་དཀོན་མཆོག་ད་དེ་ཡི་དེ་ཨ་ནི་འཇིགས་པ་དེ་དག་ལས་ག་སོགས་རེད་ད་གྲོལ་ཡག་གི་མཐར་ཐུག་གི་སྟོན་པ་དང་མཐར་ཐུག་གི་སྐྱབས་དང་ཨ་ནི་སྐྱབས་དེ་ལ་ང་རང་ཚོའི་བོད་ཀྱི་བགྲོད་པའི་ཁ་ཐུག་ལ་ཁ་མིག་ཡར་ལྟ་བྱེད་ས་དེ་འདྲས་ཀྱི་ད་བསླུ་བ་མེད་པའི་སྐྱབས་གནས་ཡིན་བསམ་པའི་ཐོག་ནས་སྐྱབས་སུ་འགྲོ་ཡག་སྐྱབས་སུ་འགྲོ་བའི་དུས་དེ་ཡང་ཚེ་འདི་གང་ཙམ་གྱི་ཐོག་ལ་ཡང་སྐྱབས་སུ་འགྲོ་ཡག་རུ་མ་ཡིན་པ། ཐར་པ་མ་ཐོབ་བར་དུ་སྐྱབས་སུ་འགྲོ་ཡག་རུ་དེ་འདྲ་མ་ཡིན་པ། གང་ལྟར་ཡིན་ན་མཐའ་ཡས་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་རྒྱལ་བའི་ས་ལ་འགོད་ཡག་གི་བསམ་བློ་བཏང་ནས་དེའི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་པར་འདོད་པ་ཡིན་དུས་ཙང་ནས་བྱང་ཆུབ་སྙིང་པོར་མཆིས་ཀྱི་བར་དུ་སྐྱབས་སུ་འགྲོ་ཡག་འོ་དེ་ལྟ་བུའི་ནི་སྐྱབས་འགྲོའི་ཁྱད་པར། སྐྱབས་འགྲོ་རྒྱུ་ཡི་ཁྱད་པར་སྐྱབས་འགྲོའི་ངོ་བོ་ཟེར་ནས་མི་འདུག་ཅེས་རང་བཞིན་གྱི་ཁྱད་པར་རོ། དེའི་དེ་བློ་ལ་ཤར་བ་བྱས་བྱས། ཨ་ནི་ད་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་རྣམ་མཁྱེན་རྒྱལ་བའི་ས་ལ་ཨ་ནི་ཕར་འགོད་ཡག་གི་ཆེད་དུ་ངས་ཨ་ནི་དཀོན་མཆོག་གསུམ་པོ་དེ་ལ་སྐྱབས་སུ་འགྲོ་གི་སྐྱབས་འཇུག་ཞུ་གི་ཡོད་བསམ་པ་བྱས་བྱས། ཨ་ནི་སྐྱབས་འགྲོ་འདི་རྗེས་ཟློས་ཅིག་ཤོག་ཨ། ཕྱོགས་བཅུ་རྣམས་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བས། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བ། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། ཆོས་རྣམས་ཀྱི་མཆོག་ཞི་བ་འདོད་ཆགས་དང་བྲལ་བའི། ཆོས་རྣམས་ལ་སྐྱབས་སུ་མཆིའོ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བ། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། ཚོགས་རྣམས་ཀྱི་མཆོག་འཕགས་པ་བྱང་ཆུབ་སེམས་དཔའ། ཕྱིར་མི་ལྡོག་པའི། དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། འོ་ད་དེ་ལན་རྗེས་ཟློས་ལན་དང་པོ་སོང་། ད་རྗེས་ཟློས་ལན་གཉིས་པ་ཡང་སྔར་བཞིན་མཛད་པར་ཞུ། ཕྱོགས་བཅུ་རྣམས་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བས། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་བཅོམ་ལྡན་འདས་རྣམས་ལ། སྐྱབས་སུ་མཆིའོ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བ། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། ཆོས་རྣམས་ཀྱི་མཆོག་ཞི་བ་འདོད་ཆགས་དང་བྲལ་བའི། ཆོས་རྣམས་ལ་སྐྱབས་སུ་མཆིའོ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བ། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། ཚོགས་རྣམས་ཀྱི་མཆོག་འཕགས་པ་བྱང་ཆུབ་སེམས་དཔའ། ཕྱིར་མི་ལྡོག་པའི། དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། ད་ལན་གསུམ་པའི་ཡང་རྗེས་ཟློས་སྔར་བཞིན་མཛད་པར་ཞུ། ཕྱོགས་བཅུ་རྣམས་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བ། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་བཅོམ་ལྡན་འདས་རྣམས་ལ། སྐྱབས་སུ་མཆིའོ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བ། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། ཆོས་རྣམས་ཀྱི་མཆོག་ཞི་བ་འདོད་ཆགས་དང་བྲལ་བའི། ཆོས་རྣམས་ལ་སྐྱབས་སུ་མཆིའོ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བ། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། ཚོགས་རྣམས་ཀྱི་མཆོག་འཕགས་པ་བྱང་ཆུབ་སེམས་དཔའ། ཕྱིར་མི་ལྡོག་པའི། དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། འོ་ད་འདི་གིས་ནི་སྐྱབས་སུ་འགྲོ་བ་འདིས་ཟིན། ད་འདིའི་རྗེས་ལ་ཡང་ད་ཡང་སླར་ཡང་། ཨ་ནི་དེ་ཡང་ད་སྐྱབས་སུ་སོང་བའི་བསླབ་བྱ་མི་དགོས། ད་དེ་ནས་ཚོགས་བསགས་པ་ཟེར་ཡ་དེ་ཡིན་པ་རེད། ཡང་སླར་ཡང་ཡན་ལག་བདུན་པ་ད་གིན་དེ་ཚར་གཅིག་སྟོན་རྒྱུ་ཡིན་ད། ཟླ་གམ་གོན་བསྡད་ན། ཟླ་གམ་གོན་བསྡད་ན། ཁྱག་ཟླ་གམ་གོན་བསྡད་ན། ཨོའི་ཟླ་གམ་ཡོད་ཚོ་གོན་བསྡད་ན། ཡ། ཡང་དེ་གའི་ནང་བཞིན་བྱས། སྐྱབས་ཡུལ་མ་ཚང་མེད་པ་གསལ་བཏབ་ནས། དེའི་དེ་ཡ། དེ་དག་གི་མདུན་ལ་ཡ། སྙིང་ཁོང་རུས་པའི་གཏིང་ནས་ད་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་། ད་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་པར་ཨེ་ནི་ཁས་བླངས་དམ་བཅའ་གི་ཡིན་བསམ་པ་བྱས། འོ་ད་དེའི་ཨེ་ནི་ཁས་ལེན་དམ་བཅའ་བྱས་ནས། ཨེ་ནི་དེ་འདྲ་འདྲ་བའི་སེམས་བསྐྱེད་ང་རང་གི་རྒྱུད་ལ་ཡ། ག་སོགས་རེ་བའི་གི་བཅོས་མ་མ་ཡིན་པ་ཅིག་ད་སྐྱེས་པ་ལ་ཡ། རྒྱུ་ཨེ་ནི་ག་སོགས་རེ་བའི་གི་སེམས་རྒྱུད་ལས་སུ་རུང་བ་ཅིག་དགོས་ཀྱི་ཡོད་རེད། སེམས་རྒྱུད་ལས་སུ་རུང་བ་དེ་ལ་འགལ་རྐྱེན་སྡིག་སྒྲིབ་ཀྱིས་བར་དུ་གཅོད་ཀྱི་ཡོད་པ་ཡིན་དུས་དེ་སེལ་དགོས་ཀྱི་ཡོད་རེད། མཐུན་རྐྱེན་ཚོགས་བསགས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་བོད་ཀྱི་ག་ཞུ་གི་རེད། བོད་ཀྱི་ཚོགས་གསོག་ཡག་གི་ད་ཐབས་ཤེས་ཅིག་བྱེད་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ད་དེ་ཡན་ལག་བདུན་གྱི་ནང་ལ་ཨེ་ནི་སོ་སོའི་ནོར་འཁྲུལ་བྱས་པ་དེ་དེ་འགྱོད་སེམས་སྐྱེས་པའི་ཐོག་ནས། ད་ནོར་འཁྲུལ་གཙོ་བོ་རང་གཅེས་འཛིན་གྱི་གཞན་དབང་དུ་བཏང་བསྡད་པ་དེ་ད་ཉན་རང་ངོས་ལ་བལྟས་ན་ནོར་འཁྲུལ་གང་ཡང་མ་རེད། ཡིན་ནའི་ང་ཚོ་རྣམ་མཁྱེན་དོན་དུ་གཉེར་མཁན་ཅིག་གི་ངོས་ནས་བཤད་ན་དེ་ནོར་འཁྲུལ་ཆེན་པོ་རེད། ད་དེ་འདྲ་ཡིན་དུས་ད། ག་ཚོད་དེ་འདྲ་རེད་པས། ད་ནོར་འཁྲུལ་སོང་ཞེས་པ་དེ་ཡིས་དེ་ལ་ད་ངས་ནོར་ཤག་ད་ཡིན་ན་དེ་སྔ་ཕན་ཆད་པའི་དངོས་གནས་རྨོངས་པའི་གཞན་དབང་ལ་ཕྱིན་ནས་རང་གཅེས་པར་འཛིན་པ་དེའི་གཞན་དབང་ལ་བཏང་བྱས་ཕྱིན་པ་དེ་ད་ནོར་ཤག་བསམ་པའི་ཐོག་ནས་བཤགས་པ་བྱེད་ཡ། རེད་བ། ད་རང་གཅེས་འཛིན་གྱི་གཞན་དབང་དུ་སོང་བསྡད་པ་དེ་ནོར་ཤག་ད་ངས་གཞན་གཅེས་འཛིན་གྱི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་ཡིན་བསམ་པའི་བསམ་པ་དེ་ཙམ་གྱིས་སྡིག་པ་རླབས་ཆེན། སྡིག་པ་སྟོབས་ཆེན་པོ་བས་དག་འགྲོ་ཡ་ད་རང་ཤུགས་ཀྱིས་རེད། ཡིན་ན་ཡང་དེའི་ཐོག་ལ་ད་དུང་དམིགས་སུ་བསལ་ནས་ད་ངས་ག་སོགས་རེད་མ་རེད། དེས་སྡིག་པ་དག་ཡ་ད་ཚོགས་སྐད་ཅིག་གིས་རྫོགས་ཡ་ད་རང་ཤུགས་ཡོང་ཡ་རེད། ཡིན་ནའི་ད་དུང་ཕུན་སུམ་ཚོགས་པའི་ཡན་ལག་ལ་ཡ་ཨེ་ནི་ཕྱག་འཚལ་བ་དང་མཆོད་པ་ཕུལ་བ་ལ་སོགས་པ་དེའི་དེ་ད་བསམ་བློ་བཏང་བྱས། འོ་འདུག་བྱས་ནས་ཚོགས་བསགས་སྒྲིབ་སྦྱོང་སྔོན་ལ་བཏང་ནས་ཨེ་ནི་སེམས་ལས་སུ་རུང་བ་བྱེད་པའི་ཐོག་ནས་དངོས་གཞི་ཨེ་ནི་སེམས་བསྐྱེད་ཡ། སེམས་བསྐྱེད་བཟུང་ཡ་འདུག་སེ་ཡིན་ད། དེ་འདྲ་ཡིན་དུས་ད་ཡན་ལག་བདུན་པ་ད་གིན་ནང་བཞིན་བྱས་ནས་ཨེ་ནི་གསུངས་ཤོག་ཨ།